དབྱིན་ཇི་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ནི་དེ་རིང་གི་ལས་གཞི་དེ་ག་ལབ་ན། Carry a good heart and a smile wherever you go. They never go out of style. ཁྱེད་རང་གང་དུ་འགྲོ་ན་ཡང་། སེམས་བཟང་སེམས་ཀྱི་གཏིང་ལ་ཆོངས། འཛུམ་མདངས་གདོང་གི་ངོས་ལ་ཁྱེར། དེ་ལ་གཡོ་བ་ནམ་ཡང་མེད། ད་འདི་ག་ལབ་ན། Carry ལབ་ན་ཡ། ཨ་ནི་ཁྱེར་པ་ལབ་དགོས་རེད། Good heart ལབ་ན་ཁ་སང་སྔོན་མ་ལབ་པ་ནང་བཞིན་སེམས་པ་བཟང་པོ། And ལབ་ན་དང་། A ལབ་ན་ཞིག་བྱེད་ར། Smile ལབ་ན་འཛུམ་མདངས། Wherever ལབ་ན་གང་དུ་ཡིན་ན་ཡང་། You go. You ལབ་ན་ཁྱེད་རང་ར། ཁྱེད་རང་གང་དུ་འགྲོ་ན་ཡང་། They ལབ་ཙམ་མ་ཨ་ནི་good heart དང་smile དེ་གཉིས་གོ་ར། Never ལབ་ན་ཨ་ནི་ནམ་ཡང་ལབ། ཨ་ནི་go out of style ལབ་ན་ཚིག་དེ་མཉམ་དུ་རེད། ང་ཚོས་ན་ཨ་ནི་དཔེར་ན་ཡོལ་བ་ཡོད་མ་རེད། ཡོལ་བ་ལབ་ཙམ་ག་ལབ་ལབ་ན། འདི་ལབ་དགོས་རེད། ང་ཚོ་དཔེ་གསར་འདྲ་བོ་ཡོད། དཔེ་གསར་ལབ་ན་ཨིན་ཇི་ནང་ཕེ་ཤན་ལབ་དོ། དཔེར་ན་ང་ཚོ་དུག་ལོག་ཅིག་ཡིན་ན་ཡ། ད་ལྟ་དཔེར་ན་ཨིན་ཇི་སྐད་ནང་ཇིན་སི་གོས་ཐུང་ལབ་ཅིག་ད་གོས་ཐུང་དེ་ནི་སྔོན་པོ་ཅིག་ཡོད་ང་ཚོ། འོ་དེ་ད་ང་ཚོ་དུག་ལོག་གི་ནང་ལོགས་ནས་དེ་ལ་ད་ཨ་ནི་དེའི་ཡོལ་བ་གི་ཡོལ་བ་ཡོད་མ་རེད་ལབ་དགོས་རེད་ད། ག་རེ་བྱས་ན་སྔོན་མ་སྔོན་མ་གོས་ཐུང་དེ་འདྲ་བོ་ཡིན་ན། ཨ་ནི་ཆེན་པོ་ལྟ་ར། སྐབས་ཅིག་ལ་ཆེན་པོ་ཆེན་པོ་འདི་ལྟ་ར། ག་ལ་ད་གོས་ཐུང་གི་འདབ་དེ་དཔེ་རྒྱ་ཆེན་པོ་དེ་འདྲ་ལྟ་ར། ཨ་ནི་ཡང་གྲབ་གྲབ་ཅིག་ལྟ་ར། ཨ་ནི་དེང་སང་ཡང་རྒྱ་ཆེན་པོ་ལྟ་གོ་རེད། འོ་དེ་འདྲ་སོང་ཙང་། དེ་བཞིན་དུ་དུག་ལོག་ཁ་ཤས་ང་ཚོས་རྦད་དེ་ད་ལྟ་དེ་ཡོལ་ཁོ་གི་ད་གསར་དར་སྲོལ་ཅིག་ཡོད་ར། དེ་ཡོལ་གི་མི་འདུག་འོ་དེ་བཞིན་དུ་ཨ་ནི་ཁྱེད་རང་སེམས་པ་བཟང་པོ་ཅིག་དང་ཨ་ནི་དེ་གདོང་པ་ལ་སེམས་ལ་སེམས་པ་བཟང་པོ་ཡོད་པ་ཅིག་ད་གདོང་པ་ལ་ག་དུས་ནས་འཛུམ་མདངས་ཤིག་ཤིག་བྱས་ནས་འགྲོ་བ་ཡིན་ན། དེ་ལ་ཅིག་ཡོལ་འགྲོ་བ་ལ་ཡོལ་ལ་དེ་ག་རེ་གོ་དགོས་ལབ་ན། དེ་གནས་སྟངས་ག་འདྲ་ཅིག་ཡིན་ན་ས་ཆ་ག་བ་ལ་འགྲོ་ན་མི་སུ་དང་འཕྲད་པ་ཡིན་ན་ཡང་མི་ཚང་མ་དེ་ལ་དགའ་ཡ་དེ། ཨ་ནི་ང་ཚོ་འགྲོ་བ་མི་དེ་ཆུང་ནས་བྱས་ནས་ད་ལྟ་བར་དུ་མི་ཚང་མ་ལོ་དེ་ལ་མ་དགའ་མཁན་གང་ཡང་ཡོད་མ་རེད་ལབ་དགོས་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོས་ག་ལབ་ན། འོ་ད་ལྟ་གི་དུས་ཚོད་དེ་ལ་ནི་འཛུམ་མདངས་བསྟན་བཏང་ཡ་དང་སེམས་པ་བཟང་པོ་དེ་ད་ག་ལབ་རེད། འཚམ་པོ་ཡོད་མ་རེད་ལབ་ཡ་དང་མི་ཚང་མ་དེ་དགའ་གི་མ་རེད་དེ་འདྲ་ལབ་ཡོད་མ་རེད། ཨ་ནི་དེ་ནམ་ཡང་ན་གནས་སྟངས་ག་འདྲ་ཡིན་ན། འོ་དེ་ག་དུས་ཡིན་ན་ནི་གལ་ཆེན་པོ་དང་མི་ཚང་མ་དགའ་མོས་བྱེད་ཀྱི་རེད་ལབ་དགོས་རེད། དེ་ནས་སོང་ཙང་ག་དུས་ཡིན་ན་སེམས་པ་བཟང་པོ་བྱེད་ཡ་དང་མི་ལ་འཛུམ་སྟོན་ནས་འགྲོ་ཡ་དེ་ཨ་ནི་གལ་ཆེན་པོ་རེད་ལབ་དགོས་རེད།